Good morning ལའོ་ག་ལ་བར་ད་དེ་རིང་དེ་བོད་གླུ་གར་སླེབས་དུས། ད་དེ་ངའི་ཅི་པར་ནར་རེད་དེ། ཅི་ད་པུ་རི་འགྲོ་གིན་ལ་ད་ཁོ་ངོ་ལོག་གི་རེད་ད་ཁོ། དེ་ད་ཨ་མ་ག་ནད་པ་འདུག་ཁོ་ཨ་མ་ནད་པ་ཆགས་འདུག་ཡིན་ཁ་ད་ཁ་མི་འདུག་ཁོ་ཡང་དེ་ཡིན་ན་ཧོ་མ་སོ། ད་དེ་མཉམ་འབྲེལ་ག་ཅི་དེ་ལ་སླེབས་དུས། བོར་ཌི་མེམ་བར་རེད། དེ་མཉམ་དུ་ད་ངས་མཉམ་འབྲེལ་ག་ཅི་དེ་ཡར་རྒྱས་བཏང་རྒྱུ་དེ་སྟོན་དགོས་ལོ་ཏིས་ཀུ་ད། ནང་འཆམ་ག་འགྲོ་ཤོག་ཐེངས་དང་པོ་འགྲོ་གི་ཡོད། Guys ད་དེ་ལ་མཉམ་འབྲེལ་ག་ཅི་དེ་བཟོ་གྲྭ་དེ་གཟིགས་རོགས་གནང་། བཟོ་གྲྭ་ཧང་སང་སྙིང་རྗེ་མོ་འདུག་བསོད་བདེ་བསོད་ནམས་ཆེན་པོ་རེད་ཤག་དེ་ལ་བཟོ་གིན་འདུག་དངོས་གནས་འོ་ན། दिन का हफ्ते न्योंग जाया। हाँ। दिन में कितना मिलता है एक दिन में? एक दिन में कितना मिलता है? नहीं मिलता है? हाँ। हाँ, रिटेल कहाँ पे क्या? रिटेल से, रिटेल। ཕའི་ལ་མོ། दिन का हफ्ते न्योंग ཅོམ་ནི། ནོང་མ་ཅང་པེ་ཤ་ཧབ་ཏུ་ཉོང་ཅ། ཨ་ན་ཅི་མོ་ཅི་ངི་ན་ངུ་ཅོ་ལ་ཧང་དུ་ཤི་པེ་ཤ་ཧབ་ཏུ་ཉོང་ཅ་པ། པེ་ཤ་ཧབ་ཏུ་ཉོང་ཅ་ན། दिन का हफ्ते ཉོང་ཅ་མ་ཆང་པ་ཤི། दिन ཐོར་ཐོར་ག་མོ། ངེ་མ་ལ་ལྟོས་ན་ཡར་གི་དོ་ལེ། ནེ། दिन ཀ་ཏང་ལ་པག་སུ་མོ་दिन ལ་པག་སུ་གི་དེ། ད་དེ་दिन ཐམས་ཅད་ཨོ། དེ་སྐུ་ད་དེ་སྟོན་འོང་། ངེ་མ་ལ་ལྟོས་ན་दिन དེ་ཚོ་དེ་ཡར་གི་འགྲོ་ཤག་दिन ཐ་ཡ་དང་ནི་གོང་ཚད་ཡིན་ན་མི་དེ་ཚོ་དེ་ཉུང་འགྲོ་བ་རོ། དེ་དབང་གི་ཡང་དེ་ག་རེ་ཟེར་ན། ད་ང་ཚོའི་ན་གླ་ཆ་དེ་ཚོ་ཡང་དེ་ཡར་རྒྱས་འགྲོ་ཤག་དེ་ལ་ད་ཤི་ལེ། ད་དེ་མེན་རེད། ད་མེན་ཡོད་ན་མེད་ན་ད་ཤོ་རུམ་དེ། ཤོ་རུམ་མང་ཆེ་བློ་བཟང་ཤོ་ཨོ་ཕན་ཆ། བློ་བཟང་ཤོ་ཨོ་ཕན་ཆ། ཀ་ལིམ་པོང་དར་ཇི་ལིང་ཨོ་མ་ལེ། སི་ལི་གུ་རི་ནི། ཁེ་བཟང་མཉམ་འབྲེལ་ག་ཅིག་ཡོད་ན་མེད་ན་དེར་ད། Top in one ལ་ཡིན་ཏོག་ད་མཉམ་འབྲེལ་ཕལ་ཆེར་མེའོ་གཞིས་ཆགས་ཀྱི་མཉམ་འབྲེལ་དེ་ཧ་ལམ་ད་བོད་གཞུང་ནས་བརྩིས་ན་སེ་ཀེན་ཊོབ་འགྲོ་རེད་ཤག་དེ་རེད་ཤག་ཨོམ་ཤོ་ཕ་སི་རི་ཨོ་མོ། ཨོམ་ཤོ་ཕ་སི་རི་ཨོ་ཨང་ན་དེ་ད། དེ་ལྟར་ཁོ་ད་ལ་ལ་ཅི་དེ། ག་ཧང་ངུན་ཅ། སོགས་པུ་ངུ་ལས་བྱ་མོ་ཧོ། ཝའོ། སློབ་གྲྭ་ག་ཅི་དེ་སྒྲིག་ཆས་ཚང་མ་དེ་ལ་ཡོད་ས། ཝའོ། དེ་འདྲ། ཀོ་ཏེ་ག་རེ་ཀོ་ཏེ་ག་ལེན་འདིར་ས། དེ་ཀུ་ཀུ་རེ། ད་དེ་ལ་ཁོ་རང་ཅིག་སྤྲད་དེ། ཁོ་དེ་ཇིམ་ལ་ངོ་ལོག་རྒྱབ། ཁོ་ཇིམ་ལ་འགྲོ་གིན་ལ་སོ། བར་ཅི་ཟེར་ན་ཡང་དང་པོ་ཁོ་རང་ཁོ་སྐད་འཕྲིན་བཏུང་དོ། ད་ངས་དེ། ཅ་ལག་དེ་སྙིང་རྗེ་མོ་ག་འདུག་བཀྲ་ཤིས་རྟགས་བརྒྱད། རྒྱ་མིའི་མོག་ཤམ་པན་བཏུང་ས། ཨ་མ་འདྲ་མིན་སྣ་ཚོགས་ཤིག་དངོས་གནས་མཉམ་འབྲེལ་ཡར་རྒྱས་འགྲོ་ཤག་དངོས་གནས། དུས་ལ་དཔག་ཚོད་ཀྱི། དུས་ལ་དཔག་ཚོད་ཀྱི་ཡར་རྒྱས་དཔེ་འགྲོ་ཤག་ད་འགྲོ་འགྲོ། ད་པ་རེ་འོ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 ་འགྲོ་བའི་རེས། འོ་ཐུ་ལུ་གོ་པེ་མ་སྟེ། ཀོ་ཨ་ནི་འོ་ཐུ་ལུང་ནི། མ་འོངས་པ། ཡམ་ནང་པ་ལུག་ནི། ག་ཏུ་བ་ཐོར་ནིག་ཙིག་ལུག་པས་ཡང་རོ་ཙིག་པས་ན་ག་ཏུ་བ། ད་ང་ཚོ་ན་ཡ་ད་འོ་ད་ལུག་གོ་རེད་དེ་ནས་འོ་ལུག་དེ་ཡང་མི་འཇོན་པོ། སློབ་སྦྱོང་ལ་ན་དེ་སློབ་སྦྱོང་དེ་བཟོས་བ་ཉམས་མྱོང་དེ་བཟོས་རྒྱུ་དེ། ཡོང་ཐུབ་ན་ཡག་པོ་འདུག་ནི་སྤྱི་བཏང་ད་ལ་ཡིག་མེད་ཡང་གཞོན་གཞོན་ལུག་རྒད་པོ་ལུག་སོ་སོ་འོ་ལ་ཡིན་དེ་སོ་སོ་སུ་སུ་ལུག་ལུག་འདོད་པ་རོ། ཡིན་ན་ཡང་སྤྱི་པ་ལ་སྤྱི་སེམས་ཡོད་རྒྱུ་ཅིག་ཡིན་གཅིག་མིན་གཅིག་ལུག་ཐུབ་ན་ད་དཔེ་ཡག་པོ་འདུག་སོ་སོ་རང་དོན་གཅིག་པོ་མ་ཡིན་པ་ཁ་ཤས་ཡང་ཡོད་ར་ང་ཚོ་མཐོ་ས་ལ་བསྡད་ཡ་གོ་ས་ལ་དགའ་པོ་དེ་འདུག་གཅིག་པོ་བསམ་སྟངས་ཡོད་མ་རེད། ད་ཁོ་རང་སྤྱི་པ་ལ་ཞེན་ཁོག་དགོས་རེད་ཅེས་ག་རེ་ཟེར་ན་འོ་ལུག་དུས་སྤྱི་པ་ལ་དཔེ་ཞེན་ཁོག་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཞིག་རེད། སྤྱི་པ་ལ་ཞེན་ཁོག་མེད་ན་ནི་ཞེ་དྲག་ཞེ་དྲག་ག་རེ་བྱེད་དགོས་རེད་ད། སྤྱི་པ་ཞེན་ཁོག་དང་དངོས་གནས་སེམས་ནང་ལ་དངོས་གནས་མིའུ་གཞིས་ཆགས་ལ་དངོས་གནས་ཕན་ཐོགས་ཀྱི་ཡིན་ད་ལབ་ཡ་བརྗོད་ད་ག་རེ་ཡིན་ན་ཡང་ངས་གཅིག་བྱས་ཡིན་རྐུབ་བཀྱག་ལ་བསྡད་ཚར་དུས་དཔེ་ཁོ་རང་ད་ལས་འགན་དཔེ་ཆེན་པོ་ཆགས་འོ་ལས་འགན་ད་ག་སོ་ག་མ་རེད་ད་མཐོ་ག་མཐོ་ས་ལ་བསྡད་གཅིག་པུ་རག་གོ་མ་ལས་འགན་དེ་དཔེ་གལ་ཆེན་པོ་རེད། ནི་མིའུ་གཞིས་ཆགས་སྤྱི་བཏང་ནས་འོ་ལ་འཐེན་འཁྱེར་བྱས་ཡོད་མ་རེད། ངས་ཕར་ལོ་ཡིན་ནའི་གཙོ་གཙོ་འོ་འདི་དྲང་པོ་དྲང་བཞག་ངོ་ནས་བླུག་ཡ་དང་ འོར་དེ་འཇོན་པོ་ཡོད་ཅོ། དིལ་མི་བརྩེ་སེམས་ཡོད་ཅོ། མི་བོ་གཞིས་ཆགས་ལ་དངོས་གནས་ཕན་ཐོགས་ཡིན་ད་ལ་ཡིན། ངས་ཉམས་མྱོང་ཡོད་ཅོ། ཕན་ཐོགས་པ་གཅིག་པུ་མ་ཡིན་པ་ཡང་ཉམས་མྱོང་གཅིག་པུ་རོ། ཉམས་མྱོང་མེད་ན་ཡང་བརྩེ་སེམས་སེམས་ནང་ལ་ཡང་ཕན་སེམས་གཅིག་པུ་གིས་ལག་ལེན་བསྟར་ཐུབ་མི་འདུག་འོན་དེ་རོ་རེད། མཉམ་དུ་ཡོང་ངས་ད་མི་བོ་གཞིས་ཆགས་ལ་དེ་ཚོང་ཁང་སྙིང་རྗེ་མོ་གཅིག་སྟོན་གོ་ལོ། ཧོ་ཊལ་དེ་མགྲོན་ཁང་འགྲོ་རེད་ཤག་མགྲོན་ཁང་ནང་ལོགས་ཐོན་ཡ་མི་འདུག་ག་འགྲོ་ལྟ་བ་ད་དེ་སྐོ་ལོ། དེ་ང་དེ་སྔོན་ལ་སླེབས་མེད། ཅི་ད་ང་དེ་ཡ་མ་ཡ་མ་ཆ་མེད་ཤི་ར་གོ་མེད། དེ་ཟ་ཁང་ཅིག་འདུག་དེ་ལ། གཞིས་ཆགས་ཀྱི་ཟ་ཁང་དེ་རེད་ཤག་ཞང་ཐེན་དང་པོ་ཧ་ན་པར་རྒྱབ་ཆོག་པི་དེ། དེ་ཧོ་ཊལ་ཁོ་བ་ཅིག་ཧོ་ཊལ་ཧོ་ཊལ་མིང་ཧང་ན་མིང་། ཡང་ཧོ་ཊལ་གྱི་མིང་ཧང་། ཨོ། ཁ་ལག་ཟ་ཡ་དང་ཚང་མ་དེ་ལ་ཡག་པོ་ཞེ་དྲག་འདུག་ཁ་ལག་ཟ་ཡ་ཚང་མ་འདུག་དེ་མི་ནུ་སྟོན་གོ་ལོ་ཡིན། རྣམ་པ་ལྷན་རྒྱས་ཚོ་ཉིན་མི་དེ་ལྷག་དཀར་ཧོ་ཊལ་ཧ་མ་གོ་བའི་ཡོད་ཀྱི་རེད། ད་ག་ཅི་ན་ཡང་གང་ལ་འདུག་ཡང་ཧ་མ་གོ་བའི་དེ་ཡོད་ན་ཡང་དེ་ལ་ཁ་ལག་ཟ་ཡ་དེ་ནི་ལྷག་དཀར་ག་རེ། ཚང་མ་ཡོད་མེད་ད་ཧ་གོ་མ་སོང་། མོག་མོག་ད་ཡི་གེ་རན་ཊི་ཡོད་པ་བྱས། བིཕ་མོག་མོག་ཡོད་ཚང་མ་ཡོད་རེད། ཝའོ་དཀོན་མཆོག་གསུམ། དེ་ཚང་མ་དེར་བྱས་ད་ན་མེ་ནུ་དེ། མང་ཆེ་ཟ་ཁང་དེ་ཡིན་དེ་ལི་ཡོད་ས་རེད་ནི། ཟ་ཁང་དེ་འབའ་ཞིག་བྱེད་ཀྱི་དེ་ཧོ་མང་ཆེ། ཟ་ཁང་ཆུང་ངུན་འབའ་ཞིག་བྱེད་ཀྱི་དེ་ཧོ་ཊལ་ག་ཆུང་ངུན་པ། ཡ་ཞུ། ཡ་ཡ་དེ་ནི་འགྲོ་རེད་ཤག་དེ་ཨོ་ཕིས་ཡོད་ན་མེད་ན་དེ་ཡིན་ས་རེད། ཨོ་ཕིས་པར་རྒྱབ་ཆོག་པི་དེ་བ། ཨོ་ཕིས་ང་ཚོ་བ་ཅིག་མཉམ་འབྲེལ་ག་ཅིག་ཨོ་ཕིས་ཡོད་ན་མེད་ན་ད། ལྷན་ཚོགས་ང་ད་ང་ཚོ་ཡིན་ན་ཌིས་ཀ་སི་བྱེད་ས་ཚོགས་འདུ་ཚོགས་ས་དེ་ཡིན་མདོག་ག་ནི་འདུག་དངོས་གནས་ཁོ་རང་གིར་ཐག་ལ་ཡི་ཤོག་ཟིང་ཚ་བོ་ཤུ་ནའོ་འདུག་དེ་ནི་ཡ་དེ། ད་ཁོང་ག་ཨ་ལུ་ལི་བང་ཨ་ལུ་ལི་བང་ས་གར་ས་ཀམ་ལི་མོ་སང་ལ་ཡི་ཤོག་འོན་ཏེ་རེད་ཤག་ཨོ་ཕི་ས་དེ་ཚོ་མ་པར་རྒྱག་ཤག་ད་ངེད་མ་མི་ཡོང་ཡོང་མཉམ་འབྲེལ་དང་ཤོས་དེ་དེ། ངེད་མ་མི་ཡོང་མཉམ་འབྲེལ་གྲངས་མཉམ་འབྲེལ་190 75ལ་རེད་དོ། ད་དེ་ཚང་མ་དེ། ད་དེ་ཚོས་ཁོང་ཚོ་གི་མི་ཆེན་པོ་རྣམས་ཀྱི་མཉམ་འབྲེལ་དཔེ་བཞག་འོ་ཁེ་རེད། ག་ཅི་མི་ཆེན་པོ་དང་ཚོང་འབྲེལ་ག་རེ་ཡིན་ན་དཔེ་ཕན་ཐོགས་ཞུས་དང་འོ་ནི་བ་མི་དཔེ། མཉམ་འབྲེལ། མཉམ་འབྲེལ་ག་ཅི་ཡོད་ན་མེད་ན་ཕ་ཕེས་རབ་བྱེད་ལ། ད་ཁོ་རང་གི་དཔེ་བཀའ་དྲིན་ཆེན་པོ་རེད། ཁོ་རང་གི་དཔེ་ཡར་རྒྱས་བཏང་ཡོད་ད། ད་ཨ་ཡོད་ནང་གི་ད་ཁོ་རང་རེད་ད། དཔེ་ཡིན་མདོག་འོ་ཟེར་ཞེ་ན། དེ་ད་ད་དེ་ནི་པར་ཀིང་འགྲོ་ཅིག་ཡིན་ས་རེད་ད། ད་ཕ་ཡུལ་ལ་ཚོགས་ཁང་ཅིག་རེད་ཤག་ཚོགས་ཁང་པས། ད་དེ་དེ་ད་ན། Meeting start. འདི་ཡང་འདི་བཟོས་ཚར་བ་ད་མི་ལ་ཨོག་ཤན་སྤྲད་ད། ཨ་ལེ་ལེ། སུ་སྤྲད་རྒྱུ་ཡིན་ན་ཡང་ཀན་ཊིན་འདྲ་བོ་དང་ཀེ་ཧྥེ་འདྲ་བོ་རེད། ད་དེ་ལ་བསྡད་ས་བཟོས། ཨ་ལེ་ལེ། ཚང་མ་བསྡད་ས་བཟོས་ད། ཨ་ལེ། ང་ཚོ་མི་ལ་གཅིག་ད་སུ་ལ་གཅིག་མཉམ་གཅིག་གི་གཅིག་ཟླ་བ་ལ་ག་ཚོད་སྤྲད་དགོས་འདྲ་བོ་རེད། ཧེ་ནི་འདྲ་བོ་རེད་ཤག་ད་པར་ཀིང་ཡིན་ན་བསམ་སོང་། པར་ཀིང་མ་རེད། པར་ཀིང་མ་རེད་ད་དེ་ཀེ་ཧྥེ་རེད། ཀེ་ཧྥེ་འདྲ་བོ་ཡིན་ས་ད་ང་ཧ་གོ་མེད། ད་ང་ཐེངས་དང་པོ་ཡིན་ཙང་། ད་དངོས་སྙིང་རྗེ་མོ་ས་ཆ་སྙིང་རྗེ་མོ་ཞིག་འདུག་ངས་སྟོན་ངོ་དེ་སྐོ། ས་ཆ་དཔེ་སྙིང་རྗེ་མོ་འདུག་བོད་ག་གི་ས་ཆ་ཡིན་ས། པད་མ་བཀོད་རེད་དོ། བོད་ག་གི་པད་མ་བཀོད། ལས་ཀ་ལས་ཀ་ཅིག་འོ་ར་མི་ལ་ཡིན་དེ་ག་ཅིག་ཡོད་ན་མིན་ན་ད་ལས་ཀ་དེ་དངུལ་གཉེར་ཁང་དེ་ཀེ་ཤི་དེ་ཚོ་ཡིན་ཉར་ས། སྤྱི་ཚིགས་དབང་དེ་ཨ་ཀོན་ཊེག་མི་དེ་རེད་ཤག་སི་པ། སི་པི་ལས་རོགས་ལས་རོགས་དེ། ཁོང་ཉི་མ་ཁོང་ཉམས་མྱོང་ཞུ་ཡོད་ད་ནི་འདི་བ་ཧང་སང་རེད། ཨ་དེ་ལོན་ལེན་དེ་ཁོང་ང་ལོན་དེ་ལ་ཁོ་ཝེ་སི་ཊན་ཡུ་ནི་ཡན་གྱི་བདག་པོ་ཁོ་རེད་ད། ཝེ་སི་ཊན་ཡུ་ནི་ཡན་འགྲོ་དགོས་ན་ཁོ་ལག་པ་རེད། གཞན་པ་ཌོ་ལར་དེ་ཚོ་བེད་སྤྱོད་ཡོད་མ་རེད། ཁོ་ལག་པ་མེད་ན། ལས་གཞི་རྟགས་གཅིག་དེ་བ་མེད་འོ་དོ། པ་པ་པ་པ། ད་འོང་ནི། ཨོའི་ཧོ་ཆུ། ད་ཙམ་མ་ན། ཨོ་དེ་ནས་དཔེ་སྙིང་རྗེ་མོ་འདུག་དེ། ཝའོ་སིན། སིན་དཔེ་ཡག་པོ་འདུག་ད་འོང་ནི། ད་གེ་རེཇ་ཕ་གི་རེད་ད་ཊེག་ཊོར། ང་ཚོ་མེའོ་གཞིས་ཆགས་ག་ཅིག་ཊེག་ཊོར་མཉམ་འབྲེལ་ག་ཅིག་ཊེག་ཊོར་ཕ་གི་རེད། བྷ་སི་ཀེ་ཊི་ཐང་ཕ་དོ། ཕ་བྷ་སི་ཀེ་ཊི་ཐང་ཇིམ་ཕ་ཆོ་འདུག་དོ། དེ་ནས་དེ་རེད་ཤག་མེའོ་ག་ཅིག་ད། དེ་ནས་མཐོང་ཡོང་དུས་ཕ་སང་དབང་གནང་ས་དེ་ཕ་རེད། དེ་རེད་དོ། དེ་ནས་རེད་ཤག་ད་ག་ན་ང་ཚོ་སྒང་ལ་འོ་ཊི་བླུག་ག་འགྲོ་ཡོད་ད། དེ་དེ། དེ་མོ་ར་བོ་ཐོར་ཤིག་ཅིག་འགྱོ་སོང་། ལྡི་ལི་ནང་ག་ཡོད་ན་ཡོད། ཀོ་ཏ་བེ་མ་གོ་པེ་ན་ཇ་ཡུ་ཊུབ་ཨུ་ཅི་མ་ལུག་ནི་ལ། ནི་འདྲ་བོ་རེད་ཤག་ནི། དཔེ་ཡག་པོ་འདུག་དངོས་གནས་མ་ལ། ཨ་ཏི་འུ་ནུ་ཧོ་ཊེལ་ག་ཤོ་ངམ་བི་ནང་ཐོར་ག་ཧབ་ཏུ་ལན་ཅ། ཨེ་སི་ག་ཤབ་ཏུ་ཡི་ལ། ཞེ་དྲག་ཞེ་དྲག་སྡེ་ཚན་ལོགས་ཀ་ཡིན་ཙང་དམིགས་བསལ་གྱི་ཧ་གོ་མིན་ཡིན་ན་ཡང་ཕལ་ཆེར་1000་འགྲོ་ཡིན་ནི་འགྲོ་ཡིན་ས་རེད། 1500་མ་ནས་2000་རེད་ས་ཁོ་རང་གི་བསམ་ཚུལ་འགྲོ་ཤེས་ཡིན་ནའི་ད་ལྟ་ཡ་རེད་བྱས་ན། རྗེས་ལ་བསྡད་མཁན་ཡོད་ན་དེ་ལ་བསྡད་ཆོག་གི་རེད་ས། ད་འོ་དེ། དེ་ལྟར་ཟེར་མ། ཨང་བདེ་ལེགས་བྱ། ཨོ་བདེ་ལེགས་བྱ་ཝེ། ད་འོ་བླུག་ག་སླེབས་ཚར་ཡིན་ལ་ཡིན་ད། འོ་བླུག་ས་ག་ནི་སྙིང་རྗེ་མོ་འདུག་ནས། སྒམ་གྱི་བདག་པོ་དེར་བཞག་འོད་སྒམ་གྱི་བདག་པོ། དེ་དང་པར་དུ་བྱ་པེ་ན་ནམ། འགན་འཛིན་ལྷན་ཚོགས། འགན་འཛིན་ལྷན་ཚོགས་སྐབས་13པ། བོག་སུ་ཨོ་བླུག་ནི་འགྲིག་པས་མོ། ག་བ་བླུག་ན་འགྲིག་པས་མོ། ཡ་དེ་ནང་ལ་རེད་ཤག་འོ་བླུག་ས་ཡོད་ན་མེད་ན་དེ་རེད་ཤག་ཅང་ཤུ་ཧུ་ཕོག་ན་ཧུ་ཧང་ས། ཨོ་ཡིན། ཡ་ལ་སོ། ཨེ་པུ་ཧང་ཨི་ཏང་ཅོད་པི་ཀི་ས་མོ་རབ་མོ་རབ་ཆོ་ཅེ། དེ་ཀུན་ཀྱུ་སུམ། ཚོགས་གཙོ་བ་པུ་ར་བཞུགས་པ་ལ་ན། ཧང་དེ་སན་ཅེ། པུ་ལ་ན་བ་སིས་པུ་ལ་ཉི། ཉི། ཤི་ཤ་འུ་ནས་འཐུང་བ་འུ་འདོད་ཀྱི་འཐུང་ན། འོ་བླུག་ཚར་ཡིན་ལ་ཅི་ད། བླུག་བསྡད་ཤག་དེ། མ་འོངས་པ་ཧོ་པར་ཊི་དང་འུ་འདོད་ཕི་ལི་གི་དེ་མེན། པར་ཊི་ཕིན་ས་གི་དེ། ཁྱི་འུན་ཆུ་མ་ལ། ཆང་ས་ཕི་ཡོད་ཉི་དགོན་པ་ཉི། ནོན་ཨེ་སི་རུམ་རེད་ཤག་ཨེ་སི་མ་རེད་དོ་ནོན་ཨེ་སི། ཨེ་སི་མ་རེད་ཤག་ནོན་ཨེ་སི་རུམ། སློབ་གྲྭ་སིན་ད་ད་སློབ་གྲྭ་སིན། སློབ་གྲྭ་ཡག་པོ་བྱེད་ཀྱི་འདུག་དེ་ནས། མཉམ་འབྲེལ་ནས་ད་དུས་སློབ་གྲྭ་དཔེ་ཡག་པོ་བྱེད་ཀྱི་འདུག་ཡ་རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད་ད། དེ་རིང་ང་ཚོ་ནམ་ས་ལ་འགྲོ་དུས་འཆམ་འཆམ། ད་ཁོང་ཚོ་རྩེད་མོ་འགྲོ་ཚེ་ང་ད་འཆམ་འཆམ་འགྲོ་ཡིན་པ། ཨ་ནི་ཁ་སང་ཁེ་ཉིན་ག་དེ་ད་ང་ཚོ་དེ་རིན་པོ་ཆེ་ཕེབས་སོང་། ད་རིན་པོ་ཆེ་ཕེབས་ཚར་རེད། ད་ཕེབས་དུས་ང་ཞེ་དྲག་བི་ཌི་ཡོ་དེ་དམིགས་བསལ་གྱི་བཟོ་ཡ་བྱུང་མི་འདུག་ད་ངས་ཀྱི་ང་ལ་ད་བི་ཌི་ཡོ་བཟོ་ཡ་བྱུང་ཡོད་མ་རེད། དེ་ནི་ངས་མི་ཡུལ་ལ་ཡོད་པའི་ད་བུ་མོ་དེ་ཚོ་ཡོད་ར། ད་མཁའ་འགྲོ་མ་དེ་ཚོ་ཁོ་ཚོ་ལག་པ་ནས་བི་ཌི་ཡོ་མང་པོ་བཟོས་ཡོད་རེད། ཁོ་ཚོ་ལག་པ་གཟིགས་ཀྱི་གཟིགས་ཀྱི་བྱེད་རྣམ་པ་ལྷན་རྒྱས་ཚོ། ཁོ་ཚོ་ལ་ཡང་ལའིཀ་དང་སབ་སི་ཀ་རེབ་གནང་གནང་བྱེད། ད་ང་དེ་རིན་པོ་ཆེ་ཕེབས་ཡོང་དུས་ཡང་ཧོབ་ཏུ་ག་ང་ཚོ་ཡིན་ན་ལན་འགྲོ་ཅིག་ལན་ཏིས་ལེཊ་ཅིག་སླེབས་སོང་། འོན་ཏེ་དབང་གིས་ཏིས་བཟོས་ར་མ་སོང་། ཞོགས་སྔ་པོ་ཕེབས་སོང་རིན་པོ་ཆེ། འོན་ཏེ་སོང་ཙང་དེ་ནི་རེད། ད་གནས་སྟངས་མེའོ་ཤི་ཆ་དཔེ་ཚ་བོ་འདུག་ད་དམྱལ་བ་ཚ་ཉེ་ཚ་ཉེ་ཚ་བའི་དམྱལ་བ་ལ་ཡིན་འགྲོ་འདུག་ད། ད་དེ་འོང་གི་ད་ཏིས་འཆམ་འཆམ་ཅིག་འགྲོ་ནས་འགྲོ་དུས་ད། मैं और पीछे है तेम्बा निमा और हमारा ड्राइवर है हैंडसम बॉय। ये मेम टशी है, टशी पोंगतोर बॉडी बिल्डर। चल देखो। ཡ་ནམ་ནས་ལགས་སོ། ནམ་ས་ལ་པར་རྒྱག་གི་རྒྱག་གི་ཇོ་སྟོན་གི་སྟོན་གི། དེ་ཚེ་ཐར་བཏང་ཡ་རེད། ཚེ་ཐར། དེ་ཇ་ཏི་དེ་ཁྱི་ནི་ཚེ་ཐར་བཏང་ཡ་རེད་བཞག་ལེ་ཡིན་པ། འོང་དེ་ད་ཇ་ཏི་ཁྱི་དེ་ཡོད། ད་དེ། पड़ेगा नहीं यार, पालने के लिए। पालने के लिए? नहीं, नहीं। इतना, इतना डर रहा है, बाप रे। ये तो आधा केजी भी नहीं है। हो गया अभी। घर में अभी 17 मुर्गा करके ले। नहीं, नहीं। དེ་ང་ཚོ་ཚེ་ཐར་བཏང་ཡ་ཡིན་པ། ཚེ་ཐར། बढ़िया है। Have a card number only 7, single number 7. Coming up in the board is half of the palm. 4 and 5, 45. 4 and 5, 45. After 45, your next lucky number coming out from the board is equal distribution. 1 and 1, 11. 1 and 1, 11. After 11, your next lucky number coming out from the board is double hockey stick. 7 and 7, 77. 7 and 7, 77. Weekend chicken. Weekend without chicken is not a weekend. India तड़का मार के इंडिया खाना खाओ। तड़का मारो, तड़का। इसको मारे, मारे। ཨེ་ནི་དེ་རོ། ཨེ་ནི་བཏང་། ཝའི་རེ། མ་ལ་རྒྱབ་ལོགས་ལ་མདུན་ལ་མི་འདུག་ཨ། ཁ་སང་མདུན་ལ་འདུག་བསམ་སོང་། དེ་རིང་ cheat day. Today is a cheat day. Chicken and curry. Chicken curry ཟ་ཡ་རེད་དེ་རིང་། Chicken curry. མ་ཆེན་ལ་ཕའི་དེ་དེ་ཤ། ཨོ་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 དེ། ཨ་ར་བ་ལིང་མིན་ཏང་ཏུང་ན་གདོང་པ་བ་ལིང་མིན་རིན་ཅང་ན་མོ། སིང་ག་ཨིད་ཀ་ནི་ཇམ་ན་ན་ཝེ། སེ་མོ་སེ་མོ་ཐོར་ཨེག་པི་ཆ་མོ། སེ་མོ་བ་སིང་ག་ཨིད་ཀ་ནེ་ཕར་ཅོག་མ་ཟ་མེ་ཡང་མེ་ཡང་ཡིན་ཕ་ཡིན་ཕ་ཡིན་ཇམ་ནི་ད་ཨེ་ཌིག་ཡོད་ན་ཇམ། དེ། ཨ་ར་བོ་ཏལ་དེ། མ་ཇ། མ་ཇ་མ་ཇ། མ་ཇ་བི་ལོ། མ་ཇ་སེ། མ་ཇ་མ་ཇ་སེ་དེ། གིར་ཕའོ།